ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་སྤྱི་ལོ་2020ཟླ་བ་12པའི་ཚེས་31། ཨ་ནི་སྤྱི་ལོ་གསར་པའི་སྔ་ནུབ་དང་། ཨིན་ཇི་ཐོག་ནས་ཞུས་པ་ཡིན་པ་ཡིན་ན་New Year Eve དང་སྟབས་བསྟུན་ནས། ཞི་བདེ་ཀུན་མཁྱེན་རིང་ལུགས་ཚོགས་པའི་ད་འགོ་ཁྲིད་པའི་ད་ལྟ་གནས་མཆོག་རྡོ་རྗེ་གདན་ལ། ང་རང་ཚོ་ད་ལྟ་རྒན་གསོ་ཁང་ལ་གོས་ཆེན་དེ་དེ་འདྲ་ཞིག་ཕུལ་རྒྱུ་བྱུང་ཡོད་རེད། ད་འདི་གོས་ཆེན་གནང་ཡ་གི་ད་གཙོ་བོ་ཕྱག་རོགས་གནང་མཁན་དེ། ང་རང་ཚོ་བྱང་ཨ་རིའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཚོགས་གཙོ་ཚེ་རིང་ཕུན་ཚོགས་ལགས་དང་ཁོང་གི་བཟའ་ཟླ་ཨ་ཅག་སངས་རྒྱས་ཆོས་སྒྲོན་ལགས། སྨན་པ་ཨ་ཅག་སངས་རྒྱས་ཆོས་སྒྲོན་ལགས། དེ་ནས་ནིའུ་ཡོག་དང་ནིའུ་ཇར་སིའི་མགྲོན་བརྒྱུད་ཚོགས་པའི་ཚོགས་གཙོ་ཨ་ཅག་བདེ་སྐྱིད་ལགས། ནིའུ་ཡོག་གནས་སྡོད་ཨ་ཅག་ཚེ་རིང་སྒྲོལ་མ། ནང་མི་གསུམ་ནས་འདི་འདྲ་ཞིག་གནང་སོང་། ཚོགས་གཙོ་ཚེ་རིང་ཕུན་ཚོགས་ལགས་ནས་ཨ་སྒོར་100། ཚོགས་གཙོ་ཨ་ཅག་ཚེ་བདེ་སྐྱིད་ལགས་ནས། ཨ་ཅག་བདེ་སྐྱིད་ལགས་ནས་ཨ་སྒོར་50། ཨ་ཅག་ཚེ་རིང་སྒྲོལ་མ་ལགས་ནས་ཨ་སྒོར་60། བསྡོམས་པས་ཨ་སྒོར་210་གི་ད་ཕར་ཟླ་བསྒྱུར་ཡོང་དུས། ཨ་སྒོར་རེ་རེ་ལ་རྒྱ་གར་དངུལ་72དང་པེ་གཉིས་དེ་འདྲ་ཞིག་རག་སོང་། ཨ་ནི་ཁ་སང་ཕ་གིའི་དངུལ་འདི་ཕར་ཆ་ཚང་ཅིག་རྩིས་ཕུལ་ནས། ཨ་ནི་ཕ་གིའི་རྒྱ་གར་གྱི་དངུལ་ཚུར་ཕབ་པ་ཡིན་པ་ཡིན་ན་15162། འོ་དེ་འདྲ་ཞིག་རག་ཡོད་རེད། འདིའི་ཐོག་ལ་མ་གི་ད་ཕྱག་རོགས་གནང་མཁན་ང་རང་ཚོ་ད་ཝཱ་ར་ཎ་སིའི་སློབ་དགེ་དང་ཉམས་ཞིབ་པ། ཆོས་བརྒྱུད་རིས་མེད་ཀྱི་ད་དགེ་བའི་བཤེས་གཉེན་རྣམ་པ། ད་འདས་པའི་ད་ཟླ་བ་དགུ་བཅུ་རིང་ལ་ད་མུ་མཐུད་ནས་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། ད་ལྟ་ཡིན་པ་ཡིན་ན་ཡང་ཅིག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕྱག་རོགས་གནང་དང་གནང་བཞིན་པ་རེད། དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེའི་ཆེད་དུ་ང་རང་ཚོ་གསོལ་ཇ་ད་དགུན་ཁ་གི་དུས་ཚོད་ཡིན་ཙང་གསོལ་ཇ་རེ་རེ་དང་། དེ་ནས་ཁོ་རང་ཚོ་ལ་བརྗེ་པོ་སློག་ཡས་ཀྱི་ཅ་དར་རེ་རེ། ད་རྒན་གོག་19ཡིན་ན་25ཡིན་ན་ཏག་ཏག་ཅིག་དྲན་གྱི་མི་འདུག་ད་ལྟ་དགེ་བཤེས་ངག་དབང་བསྟན་འཕེལ་ལགས་ཀྱི་ཉིན་ཐོ་ཐོག་ལ་གཟིགས་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། བསྡོམས་ནས་དངུལ་དེ་ཕལ་ཆེར་9000ལྷག་ལྷག་ཅིག་འགྲོ་གི་ཡོད་ས་རེད། དེ་ཡིན་ཙང་ད་དུང་6000 7000ཙམ་དེ་འདྲ་ལྷག་གི་ཡོད་པ་ཡིན་ཙང་། ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་གིས་ཕ་གི་ག་པར་བེད་སྤྱོད་གཏང་དགོས་ཀྱི་འདུག་འོ་དེ་འདྲ་ཞིག་གནང་རོགས་གནང་ཟེར་ནས་ཞུས་བཞག་ཡོད། དེ་འདྲ་སོང་ཙང་ད་ལྟ་ཚོགས་གཙོ་ཚེ་རིང་ཕུན་ཚོགས་ལགས་དང་ཁོང་གི་བཟའ་ཟླ་སྨན་པ་སངས་རྒྱས་ཆོས་སྒྲོན་ལགས། ཚོགས་གཙོ་བདེ་སྐྱིད་ལགས། ཨ་ཅག་ཚེ་རིང་སྒྲོལ་མ་ལགས་རྣམ་པ་གསུམ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ལྷན་རྒྱས་རྣམ་པ་ཚེ་ལ་དོན་ལྡན་ཡོང་བ། ཨ་ནི་ཆོས་ལྡན་གྱི་བསམ་པ་ཡིད་བསམ་དུ་འགྲུབ་པའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་ད་ད་ལྟ་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དང་ཚོགས་མི་རྣམས་ཀྱིས་འདུག་སེ་བྱས་ལས་འཆར་བསྒྲིགས་པ་ནང་བཞིན། དེ་རིང་ཨ་ནི་ཕྱི་ལུགས་ཀྱི་ལོ་གསར་གྱི་སྔོན་ཐོན་ལ། ཨ་ནི་ད་ལྟ་ང་ཚོ་རྒན་གསོ་ཁང་ཅིག་ལ་འདུག་སེ་སླེབས་བསྡད་ཡོད། ཨ་ནི་བྱང་ཨ་རིའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཚོགས་གཙོ་ཚེ་རིང་ཕུན་ཚོགས་ལགས་དང་སངས་རྒྱས་ཆོས་སྒྲོན་ནང་མི་ནས་ཨ་ནི་ཨ་སྒོར་100ཅིག་དང་། བྱང་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་མགྲོན་བརྒྱུད་ཚོགས་པའི་ཚོགས་གཙོ་བདེ་སྐྱིད་ལགས་ནང་མི་ནས་ཨ་ནི་ཨ་སྒོར་50བྱས། ནིའུ་ཡོག་གནས་སྡོད་ཚེ་རིང་སྒྲོལ་མ་ནང་མི་ནས་ཨ་སྒོར་60བྱས་ནས། ཨ་ནི་དེ་རིང་ད་ལྟ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་ནི་འདུག་སེ་ཅིག་རག་སོང་། དེ་འདྲ་ཡིན་དུས་གང་ལ་ད་ལྟ་དེ་ལ་ཨ་ནི་གང་ཟག་ལྭ་བ་ཀམ་བལ་བྱས། དེ་ནས་ཅིག་གང་ཟག་སྟོད་གོས་བྱས། དེ་ནས་ཞལ་ལག་དེ་ཚོ་དང་དེ་ཚོ་ཚང་མ་ཅིག་ད་ལྟ་མགྲོན་བརྒྱུད་ཚོགས་པ་དང་ཞི་བདེ་ཀུན་ཁྱབ་གླིང་ཚོགས་གཙོས་གོ་སྒྲིག་ཞུས་པ་ནང་བཞིན་ང་ཚོ་ད་ལྟ་དེ་ལ་སླེབས་བསྡད་ཡོད། ཨ་ནི་འདུག་སེ་ཅིག་ཚང་མ་ལ་འདུག་སེ་ཕུལ་ཡས་བྱུང་སོང་ཞེས་ཞུ་ཡས་ཡིན། སྦྱིན་པ་རྒྱ་ཆེན་སྤྱོད། སྲིད་པར་འགྲོ་བའི་འདི། འགྲོ་བ་རྣམས་ནི་རང་བྱུང་། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་གྲོལ་བ། སྐྱེ་དགུའི་ཚོགས་རྣམས་སྦྱིན་པས་དྲངས་གྱུར་ཅིག།